ལོར་ད། གྲོས་ཚོགས་སྐོར་ལ་ངས་སྐད་ཆ་བཤད་དམིགས་བསལ་རག་མ་སོང་ར། ད་རིང་ངས་བཟོ་དགོས་པའི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། གྲོས་ཚོགས་ནང་བྱུང་བཞག་པའི་སྐད་ཆ་དེ་ཚོ་ཡོད། བརྙན་ཐུང་། नमस्ते लाला जी। बस लाला जी, आप बहुत मुसीबत में हो, आप डोनेशन मांग के पैसा चुका रहे हो मेरे पास। ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ངས་ཁ་སང་ལབ་ཡོད་རེད་ཡ། གྲོས་ཚོགས་ཚུགས་སོང་ཨ། གྲོས་ཚོགས་ཚུགས་ནས་ང་རང་གི་བསམ་འཆར་རོ་ཅིག་བཤད་ཡ་ཡིན་ལབ་ནི་རོ། ཨ་ནི་དེ་བར་ལ་ཨ་ནི་ངེད་ཀྱི་བརྙན་ཐུང་རོ་ད་ཁ་ལོར་ད་ལྟ་ངེད་ཀྱི་ཌོ་ནེ་ཤན་ཅིག་བསྡུས་དེ་རོ། འོ་འདི་གི་བརྙན་ཐུང་བཟོས་བཟོས་བཟོས་ནས་ཡོད། ཨ་ནི་ངེད་ཀྱི་གྲོས་ཚོགས་དེ་ཐག་རིང་དུ་རིང་དུ་རིང་དུ་འགྲོ་སོང་ཨ། ཨ་ནི་ཁ་ལོར་ད། གྲོས་ཚོགས་སྐོར་ལ་ངས་སྐད་ཆ་བཤད་དམིགས་བསལ་རག་མ་སོང་ར། ད་རིང་ངས་བཟོ་དགོས་པའི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། གྲོས་ཚོགས་ནང་བྱུང་བཞག་པའི་སྐད་ཆ་དེ་ཚོ་ཡོད། ངས་འདུག་ཅིག་ང་རང་ངོས་ནས་བཤད་དགོས་དྲན་སོང་ར། ཡིན་པ་ཡིན་ནའི་མ་བཤད་གོང་ལ་ངས་འདི་ལབ་དགོས་དྲན་སོང་ཁ་ལོར་ད། ཡང་གྲོས་ཚོགས་ཚང་མ་མ་བལྟས་ནས་ཡོད། འདི་བཤད་ན་ཡང་ཡག་པོ་མི་འདུག་ཨ། འོ་འདི་གི་ད་ཁ་ལོར་ད་དུང་ཡང་བདུན་ཕྲག་གཅིག་སྒུག་རོགས་བྱེད་ལབ་ཡིན་རོ། ཡང་ག་རེ་གོ་ཅིག་ཧ་མ་གོ་ནས་ཡང་ཀི་ལིབ་ཆུང་ཆུང་མཐོང་བྱས་ཡང་ང་རང་གི་བསམ་འཆར་དེ་འདྲས་བཤད་བཞག་པ་བྱས་ན་ཨ་ནི་ཏག་ཏག་རེད་གོ་མ་རེད་དྲན་གྱི་འདུག་རོ། ཨ་ནི་ཁྱོད་རང་ཚོ་ཤེས་ཤེས་རོ། ང་རང་འགྲོ་ཡིན་ན་ད་ལྟ་རྦད་བི་ཟི་རུ་ཆགས། ཡར་རྒྱུག་མར་རྒྱུག་རོ། སོ་སོ་ལྟོ་གོས་དོན་དག་རོ། ཨེ་འདྲ་འགྲོ་ཅིག་ཁ་ལོར་ད་ཧབ་སུ་མ་དོན་འདི་ཡོད་ལབ་ནས་འགྲིག་གོ་རེད། ཨ་ནི་གཙོ་བོ་འདི་ད་ངེད་ཀྱི་ད་བརྙན་ཐུང་འདི་འདི་རུ་ཆགས་སོང་། ང་ཚོ་མ་ན་ལི་ཅོ་ཅོ་ཅིག་ལ་ད་ངེད་ཀྱི་ཌོ་ནེ་ཤན་སློང་བྱེད་རོ། ཌོ་ནེ་ཤན་སློང་བྱེད། ཨ་ནི་ཁོ་རང་རང་ལ་ད་ངེད་ཀྱི་རྦད་ཁོ་ར་ཏིང་ངེ་འཛིན་འགྲུབ་པ་འགྲོ་རེད་ད། བརྙན་ཐུང་གཞན་པ་ངེད་ཀྱི་ཧ་ཧུ་ཨེན་ཊར་ཊེན་མེན་ཊི་རུ་ཆེ་མེད་རྒྱུ་ཡོད། ཨ་ནི་ཞར་དང་ཞོར་ལ་ང་རང་ལ་ད་བྱུང་རྒྱུ་ཆ་ཚང་ཁྱོད་ཚོ་མཐོང་ཡོད་རེད་རོ། ཨེ་འདྲ་འགྲོ་ཅིག་རེད་མ་གཞི་དེ་མིན། ངེད་ཀྱི་བརྙན་ཐུང་འདི་ཨེ་འདྲ་འགྲོ་བཟོས་རག་མ་སོང་། ག་ལེར་ད་ཁྱོད་རང་ཚོ་ལ་གད་མོ་ལངས་ཡ་ད་ཅིག་ཡོད། ཇོག་འགྲོ་ད་པི་རེང་འགྲོ་ད་ཨེ་འདྲ་ཐད་ཀྱི་དམིགས་བསལ་རག་མ་སོང་། ཨ་ནི་དེ་འདྲ་སོང་ཙང་ངས་འདུག་སར་བ་ངས་ཡ་ཅེ། བརྙན་ཐུང་གཟིགས་མཁན་མི་མང་ཚང་མ་ཉོབ་སྡོད་ཟེར་རོ། ཚང་མ་མ་ཉོབ་རོགས་བྱེད་རོགས། ད་ད་ལྟ་ཁོ་གི་ཞལ་འདེབས་ཞིག་འདུག་འོན་ཏེ་མཐའ་མ་ཡིན། ད་ངེད་ཀྱི་ཡ་མཐའ་མ་ཡིན། ཨ་ནི་འདི་རྫོགས་ཚར་བའི་རྗེས་ལ་ཨ་ནི་ག་ལེ་རེད། འདི་ཁོ་གི་ཞལ་འདེབས་འདི་ད་ག་ཚོད་བྱུང་བྱུང་ཅིག་ང་རང་གི་ཤུགས་རྒྱག་རོགས། ཨ་ནི་འདི་ག་ཞིག་ད་འདི་ལ་ལྷག་བྱུང་ས་མ་རེད་དྲན་ན་ང་རང་ལག་པ་བརྐྱང་རོགས། ཨ་ནི་ཨེ་འདྲ་འདུག་ཅིག་ད་རེད་ཡིན་མ་ཤེས། དེ་མིན་ཡོད་ད་ངས་ལས་ཀ་འགོ་བཙུགས་ཚར་བའི་རྗེས་ལ་མཇུག་མ་བསྡུ་ན་ཡང་ཡག་པོ་མི་འདུག་ཨ། ཨེ་འདྲ་འདུག་ཅིག་རེད། ཨ་ནི་ག་རེ་ཟ་ཁོ་རང་འགྲོ་ན་དངོས་གནས་དཀའ་ངལ་ཁ་ཡོད་ལག་ཡོད་འཕྲད་བསྡད་ཤག་རོ། ངེད་ཀྱིས་མོ་རྒྱག་མཁན་ལ་སྐད་ཆ་དྲིས། ག་བ་ག་ས་ལ་ད་སྐད་ཆ་དྲིས་རོ། ད་ཁོ་རང་ལ་ད་དཀའ་ངལ་འཕྲད་ཀྱི་འདུག་དངོས་གནས་རེད་འདུག་ལབ་འདུག་ཡ། ང་རང་འགྲོ་ན་ད་ངེད་ཀྱི་gut feelings གི་ག་རེ་ལབ་ཀྱི་འདུག་ལབ་ན་ཁོ་ལ་སྔོན་མ་སྐད་ཆ་དང་ཤོས་ང་ལ་ད་རེ་བ་རྒྱག་དུས་ཡ་དངོས་གནས་ཚོར་སོང་རོ་ཡ། དེ་མིན་ང་ལ་རོགས་པ་བྱེད་ད་ལབ་མཁན་ལྷེམ་ད་འབྱོར་གྱི་འདུག་ང་ལ་ཡ། ཟུར་ལ་ཡ། ད་ཁ་ཤས་དྲན་གྱི་ཡོད་ཀྱི་རེད། སྙིང་རྗེ་ཁོ་ལ་ཀོན་ཊེན་ཡོད་མ་རེད་ལབ་ར། ཨ་ནི་ག་རེ་ཟ་ཁོ་གི་མི་ཐེབས་རྒྱ་ལ་རོགས་པ་བྱེད་ཀྱི་འདུག་འདི་དྲན་གྱི་ཡོད་སྲིད་རོ། སྙིང་རྗེ་ཁ་ཤས་རོ། དེ་འདྲ་རྩ་བ་ཉིད་ནས་མ་རེད་ལབ་རོ། ང་རང་ལ་ཀོན་ཊེན་རབ་དང་རིམ་པ་དཔེ་མང་པོ་ཡོད། ཀོན་ཊེན་ངེད་ལ་ཡོད་དོ། ང་དབུགས་བཏང་བ་ནས་ཕྱིན་ནས་ད་ག་རེ་བྱེད་ནས་ཚང་མ་ཀོན་ཊེན་རེད་རོ། གཙོ་བོ་དེ་ད་མི་མང་ལ་ད་སྐྱིད་པོ་ཡོད་རོ། ལྟ་ནས་ཨོ་ཀེ་སོ་ཀེ་ཁོ་མ་འདྲ་བྱིས་ལབ་འགྲོ་དེ་ཨེ་འདྲ་འགྲོ་ཅིག་རོ། ཨེ་འདྲ་ཅིག་བཟོས་ཐུབ་ན་ཨ་ནི་མི་མང་དགའ་གི་རོ། དེ་མིན་ཚང་མ་ཁ་ལེ་རེད། ང་དེ་ལ་འཁྱམས་བསྡད་ཡོད། ང་དེ་མོ་ཊ་བཏང་བསྡད་ཡོད། མོ་ཊ་རྫིག་པོ་བཏང་བསྡད་ཡོད། དཔེ་ང་ལ་པེ་ཤ་འདི་གམ་ཡོད། ཨེ་འདྲ་འགྲོ། དོན་འདི་ན་དང་པོ་མི་གཅིག་གཉིས་ལྟ་སྲིད་རོ། ཚར་གཅིག་གཉིས་ལྟ་སྲིད་མི་མང་པོ་གིས་ཡ། ཡང་སེ་ཡང་སེ་ལྟ་གི་མ་རོ། ཨེ་འདྲ་འགྲོ་རེད། ཨ་ནི་ང་ཚོ་ཡུ་ཊུབ་ནང་སླེབས་དགོས་རྒྱུ་མཚན་ནི་ངས་ཚང་མ་བཤད་ཚར་ཡིན་རོ། ཚང་མ་བིའུ་ཟིན་ད་རེད། ཨ་ནི་ཀོན་ཊེན་ག་རེ་ཚང་མ་ཁྱོད་རང་ཚོ་གི་མཆན་ནང་བྲིས་ཀྱི་རེད། ཁ་ཤས་ཀྱིས་ཡ་རྣ་བ་མ་འགྲོ་མཁན་དེ་ཚོ་གིས་ཁྱོད་ལ་ཀོན་ཊེན་མི་འདུག་ཀོན་ཊེན་མི་འདུག་ལབ་ན་ཡུ་ཊུབ་ནང་བརྙན་ཐུང་ག་རེ་བླུགས་ན་ཀོན་ཊེན་རེད། ད་ད་ག་རང་རེད་རོ། ཨ་ནི་it's a view game རོ། ཡུ་ཊུབ་ནང་སླེབས་ཚར་ན་བིའུ་གི་འདིར་ད་རྩེད་མོ་རེད། དེ་མིན་ག་རེ་དགོས་ཀྱི་མ་རེད་རོ། ཨ་ནི་ཁ་ཤས་ཧར་བཤད་ཡོང་རོ། ང་བིའུ་ཆེད་དུ་མེད། དྲན་རྟེན་ཆེད་དུ་ཡིན་ལབ། བིའུ་གཅིག་རག་ཡོད་རོ། ཨ་ནི་ཅན་ཆེ་རེད་ཡང་། འདི་ལས་མང་རག་གི་ཡང་འདི་བྱས་ད་གཅིག་ཡོད། ཨ་ནི་ང་ཧ་ར་འོ་རེ་སྔོན་མ་ཤེས་ཀྱི་ཡོད་རོ། ད་ཏིས་ཉུང་དུ་གནས་ཐབས་བྱེད་ཀྱི་ཡོད། ཁ་རེ་ཁ་ཐུག་བྱེད་ཀྱི་ཡོད། ཁ་ཅིག་ལབ་ན་ཁྱོད་རང་ཚོ་གི་ད་རྣ་བ་འགྲོ་ཡ་གི་ཆེད་དུ་རོ། ཁ་རེ་ཁ་ཐུག་བྱས། དེ་མིན་ཡང་ང་རྫུན་མ་བཤད་ཡོད་རོ། ང་བིའུ་ཆེད་དུ་བྱེད་ཀྱི་མེད། ང་རང་སེམས་པ་གཏིང་ནས་བྱེད་ཀྱི་ཡོད། འདི་བྱེད་ཀྱི་ཡོད། འདི་བྱེད་ཀྱི་ཡོད་ལབ་དཀའ་ལས་རྒྱག་གི་ཡོད། ད་དྲང་པོ་ཤོད། ཉི་མ་ཉིན་མཚན་མེད་པར་བསམ་བློ་བཏང་གི་ཡོད་རོ། ཁྱོད་རང་ཚོ་ལ་ཨེན་ཊར་ཊེན་ག་འདྲ་བྱེད་དགོས་འདུག་པི་རེང་ག་འདྲ་བཟོ་དགོས་འདུག་པི་རེང་ངས་ཅིག་བི་ཌིའོ་རྙིང་པ་དེ་ཚོ་ཁྱོད་ཚོ་གཟིགས་ཡོད་ཀྱི་རེད་ཡ། མང་པོ་ཅིག་གིས་ཁ་ལོར་དོ་བེད་ཁོ་ར་ཕྱོགས་དུ་རྒྱག་ནས་ངས་མང་པོ་བཟོས་ཡོད་རེད་པི་རེང་ཡ། ཚང་མ་སུ་ཆེད་དུ་རེད། ཁྱེད་རང་ཆེད་དུ། ངའི་ནང་མི་ཁྲག་རླུང་ལངས་ལངས་ལངས་སྨྱོན་པ་འགྲོ་བཟོས་བཟོས་བཟོས་རོ། ཨ་ནི་ལགས་ལྟད་མོ་ཆེན་པོ་སུ་ལ་བྱུང་སོང་། ཁྱེད་རང་ཚོ་རོ། ཨ་ནི་ད་ག་ནང་བཞིན་སྙིང་རྗེ་ད། མང་པོ་ཅིག་གིས་པི་རེང་ལབ་ན་མགོ་མ་ཚོས་མཁན་ཡོད་རོ། ཁ་ཤས་ཀྱིས་ཡང་སྙིང་རྗེ་ཁོང་ཚོ་སེམས་འཚབ་བྱེད་རོ། ང་ལ་བཀའ་བཀྱོན་བཏང་མཁན་མང་པོ་འབྱོར་གི། ཁྱོད་ཚོ་ལ་དགོངས་དག་ལབ་རོ། ཁྱེད་རྣམ་པ་ཚོ་དགོངས་དག་དེ་མིན་ངེད་ཀྱི་དམིགས་ཡུལ་དེ་ག་རེ་རུ་ཡིན་ལབ་ན། ན། ཁ་ལོ་ར་ད་ངས་ཀྱི་གཟིགས་མོ་བ་དེ་ཚོ་སྐྱིད་པོ་བཏང་ཡ་ལ་ཅིག་ཡོད་ཡོད། ཧ་ཧུ་ཌི་པི་རེ་ཤན་སྐོར་ལ་འགྲོ་འདོད་ན་ཅིག་དུས་ཚོད་ཆུང་ཆུང་བྱུང་ན་སྐྱིད་པོ་ཆགས་ཡ་ཞོག་ཁ་ལོ་ར་ངས་ཀྱི་བརྙན་ཐུང་གཟིགས་བྱེད་རོགས། ཨེ་འདྲ་འགྲོ་ད་ངེད་ཀྱི་ད་བསམ་འཆར་འགྲོ་ལ་ན་ཨེ་འདྲ་འགྲོ་རེད་རོགས། དེ་མིན་ང་རང་ད། ཨ་ནི་ངས་ལབ་ཡོད་རོ། ཁ་ལེ་རེད། ང་རང་འགྲོ་ན་གློག་བརྙན་ནང་སླེབས་དགའ་བོ་ཡོད། འཁྲབ་པའི་དགའ་བོ་ཡོད་ལ་དངོས་གནས་ད་གཙང་མ་གཙང་རྐྱང་ཡོད་རོ། དེ་ལ་ང་རྫུན་མ་བཤད་དགོས་ཡ་མེད། ང་དེ་གློག་བརྙན་ནང་སླེབས་དཔེ་དགའ་བོ་སྔོན་མ་ཆུང་ཆུང་ནས་དགའ་བོ་ཡོད། ངའི་རོགས་པ་འདི་ཚོ་སྐད་ཆ་དྲིས་རོ། པར་རྒྱག་ཡ་ད། ཨ་ནི་ང་ངོ་ཚ་དགོས་ཡ་ག་རེ་དགོས་ཞིག་མེད་རོ། ད་ཊ་རན་སི་པེ་རེན་སི་ཊ་རན་སི་པེ་རེན་སི་ལ་ཊ་རན་སི་པེ་རེན་སི་ལ་ནི་འགྲིག་གོ་ར། ད་ངས་བརྗོད་ཡ། ཁ་ལོ་ར་ད་ཕྱི་གསལ་ནང་གསལ་ལ་ཡོད་རོ། འོ་འདི་ད། ཕྱི་གསལ་ནང་གསལ་འགྲོ་རེད། ད་ང་ག་འདྲ་ཡོད་པ་དེ་ཁྱོད་རང་ཚོ་མཐོང་གི་རེད། བརྙན་ཐུང་ནང་ཡོད་ཨ། ཞེ་པོ་ཞེ་པོ་ད་ཧར་རྒྱག་ཐུབ་མ་རེད་བ། ཨ་ནི་གཙོ་བོ་དེ་ང་རང་དམིགས་ཡུལ་དེ་ག་རེ་ལ་མི་ལ་ད་གནོད་པ་སྐྱེལ་མ་ཐུབ་རེད། མཚམས་མཚམས་ཡང་ཁྲག་ཚ་བོ་ཆ་ནས་ཆགས་ཀྱི་འདུག་ནོར་འཁྲུལ་ཤོར་གྱི་འདུག་ནོར་འཁྲུལ་མིས་མ་བྱས་ན་སུས་བྱེད་ཀྱི་རེད་བ། སུ་གང་ཅིག་པར་ཕེག་ཡོད་མ་རེད་བ། མཁྱེན་མཁྱེན་རེད་བ། ཚང་མ་གི་ནོར་འཁྲུལ་ཤོར་གྱི་རེད་བ། འཛམ་གླིང་ན་མི་སུ་བསྡད་འདུག་རེད་བ། འཛམ་གླིང་ན་ད་ག་ཚོད་མོ་ག་ཚོད་ད་ཡིན་ལ་ལ་ངས་ཡིན་ན་ཡོད་བ། ཁོ་རང་ཚོ་གི་ནོར་འཁྲུལ་ཤོར་གྱི་རེད་ད། འོན་ཏེ་ནོར་འཁྲུལ་མེད་པ་མི་ཡོད་མ་རེད་བ། ཨ་ནི་ང་རང་ཚོ་ད། ཁ་ལོ་ར་ད། ང་རང་ཚོ་འདི་ནོར་འཁྲུལ་ཤོར་རེ་ཡིན་རོ་ཡ། ཨེ་འདྲ་འགྲོ་ཞིག་རོ། ཨ་ནི་ད་ངེད་ཀྱི་བརྙན་ཐུང་རྒྱུན་ད་ད་རེས་འདི་སྟོན་དགོས་དྲན་སོང་། ཨ་ནི་ཅོ་ཅོ་ཁོ་རང་གིས་ད་མ་ན་ལི་ཅོ་ཅོ་ཡོད་ར། མ་ན་ལི་ཅོ་ཅོ་ཁོ་རང་གིས་ང་ལ་འདུག་ཅིག་བརྙན་ཐུང་འབྱོར་སོང་ར། ཁོ་རང་གིས་ལ་ལ་ལ་པེ་ཤ་སྤྲད་ཡིན་ལབ་ནས་ཡོད། ལ་ལ་ཅིག་ལ་སྒོར་45,000སྤྲད་འདུག 45,000ནས་ཨ་ནི་ཁོང་ཚོ་གི་འགྲོ་སྒར་གྱི་སྐད་ཆ་བཤད་ནས་37,000ལ་འདི་ཁོང་ཚོ་གིས་འདི་བྱས་ཤག་ད། སྒོར་མོ་8,000ཞིག་ཁོང་ཚོ་གིས་ཕྱེད་ཆག་འགྲོ་སྤྲད་ཤག་ར། འདི་དངོས་གནས་བིག་ཌིལ་ར། ཧང་སང་ཡག་པོ། ཁོ་རང་གིས་བརྙན་ཐུང་ནང་ལབ་ཀྱི་འདུག་ག་ལེ་ར། ང་སྡུག་པོ་མྱངས་ནས་ཨ་ནི་མི་ལ་ཞལ་འདེབས་སློང་ནས་ར། ཨེ་འདྲ་བྱེད་ཀྱི་ཡོད་ལབ་ན། ཨ་ནི་ལ་ལ་ཁྱོད་རང་བསམ་ཤེས་དགོངས་དང་ལབ་ན། ཨ་ནི་ལ་ལ་ཁོ་རང་ཨན་ཌར་སི་ཊེན་ཌིང་བྱེད་ཤག་ར། ཨ་ནི་དངོས་གནས་ཁོ་རང་དཔེ་ཡག་པོ་ར། ད་ག་ར། ཨ་ནི་ཁྱོད་རང་ཚོ་གཟིགས་དང་ར་ད། नमस्ते लाला जी। बस लाला जी, आप बहुत मुसीबत में हो, आप डोनेशन मांग के पैसा चुका रहे हो, मेरे पास तो पैसा है ही नहीं। फिर आपको जो, हाँ जी, अब आप जो पैसा आपने जो मेरा 45,000 आपको देना था, तो आपने कम कर दो बोला था मैंने आपको। हाँ, मुझे आपसे 45,000 रुपये लेना था, पर आपको दिक्कत परेशानी है, आपने डोनेशन वोनेशन लिया है, बिल्कुल जी। इसलिए मैंने भी आपको 8,000 रुपये की हेल्प कर दी है। बहुत मेहरबानी। 8,000 रुपये कम करके, और आपने मुझे 37,000 रुपये पैसे डाल दिया है। हाँ जी लाला जी। और आपका हमारा जो है हिसाब क्लियर है, और आपका हमारा कोई लेना देना नहीं है। बहुत मेहरबानी लाला जी। मैंने भी आपको 8,000 रुपये कम कर दिया, 37,000 में मैंने आपका हिसाब फाइनल कर दिया। बहुत मेहरबानी लाला जी, बहुत मेहरबानी, बहुत मेहरबानी दिल से आपको लाला जी। मैं बहुत मुसीबत में, आप डोनेशन मांग के आप पैसा चुका रहा हूँ, इसलिए करके। कोई बात नहीं, इसलिए हमने भी आपको हेल्प कर दिया, 8,000 रुपये कम कर दिया, 37,000 में आपका हिसाब फाइनल कर दिया। अब आपका हमारा लेना देना कुछ नहीं, सब हिसाब फाइनल है। ठीक है लाला जी। लाला जी, मेरा पर्ची का और आपका वो कार्ड चिपका के वो मेरे को वीडियो बना के भेज देना लाला जी, एक फोटो भेज देना। मेरा बच्चा आएगा दुकान पे, बच्चा गया हुआ है, वो देख के आपको हिसाब और आपको व्हाट्सएप कर देंगे। ठीक है लाला जी, बहुत मेहरबानी लाला जी। ठीक है लाला जी। ठीक है। ངེད་ཀྱི་ད་འདི་ཁ་ལོར་ད་ད་རེས་བརྙན་ཐུང་བརྒྱུད་ནས་ག་རེ་ལབ་དགོས་དྲན་སོང་ལབ་ན། ཁྱོད་རང་ཚོ་སྐུ་མཁྱེན་ཡ་དགོངས་དག་ལབ་ཡ་རོ། ད་ངེད་ཀྱི་བརྙན་ཐུང་མང་པོ་སླེབས་ཀྱི་རེད། ད་རྗེས་མ་མང་པོ་སླེབས་ཀྱི་རེད། ཨ་ནི་ད་གཙོ་བོ་དེ་ད་གནས་མཇལ་ད་དེ་ཚོ་རེད། ད་གནས་མཇལ་བྱས། ཨ་ནི་མཉམ་དུ་ལ་ངའི་འཁྲབ་པའི་གི་ནེག་སི་ཊི་ལེ་ཝེལ་ཡོད། བརྙན་ཐུང་གི་ཁོ་ལི་ཊི་ཏིས་སྤར་ཡ་རོ། ཨ་ནི་ཁྱོད་རང་ཚོ་ག་ཕྱིན་ལབ་ན། ཁྱོད་རང་ཚོ་ལ་མེན། ཁྱོད་རང་ཚོ་བསམ་བློ་བཏང་ནས་ད་ད་ག་རང་རེད། ད་དེ་མིན་ང་སུ་གང་ཅིག་མ་རེད། ཁྱོད་རང་ཚོ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ད་ལྟ་བར་དུ་མུ་མཐུད་གནང་རོགས་བྱེད་རོགས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚང་མ་ཆེད་དུ་སྨོན་ལམ་རྒྱག་ང་གནས་ས་ཆ་གཅིག་ལ་འགྲོ་ཡ་མྱུར་པོ། ཨ་ནི་བོད་རྒྱལ་ལོ།